ད་སྔོ་ཡོད་མ་ར་དེ་མ་མ་སྔོ་མ་ཐུབ་དེ་དེ་ཚོ་ཚ་བ་དང་ཚང་མ་དེ་ཚོ་ནས་མཐོང་དེ་གི་ར་དེ། དེ་ག་ལ་མཆོད་རྟེན་འདྲ་བོ་ཡོད་ས་ར། འོ་དེ་གི་རྡོག་རྡོག་དེ་ཚང་མ་ཁོ་རང་ག་སོ་ད་མཆོད་རྟེན་འདྲ་བོ་བཞེངས་ཤོད་ན་ན་སྒྲོལ་མ་འདྲ་བོ་ག་རེ་ཡིན་ན་འོ་དེ་ཡོད་ས་ར་དེ་ཡོད་ས་ར། འོ་དེ་དེ་ད་ཁོ་རང་སྔོན་མ་ཡིན་ན་ང་ཚོ་ཅོ་ཁན་ཁྲི་འདྲ་བོ་དང་ཚང་མ་འདི་འདྲ་བཟོ་བ་རེད་རྡོག་རྡོག་འདྲ་བོ། འདི་ཚང་མ་ཚོ་སྔོ་ད་ས་དེ་ཚོ་མེད་པ་བཟོ་སྤང་བཟོ་ན་ཕ་གི་ད་ད་ཚང་མ་ས་བ་ཚོ་བཟོ་ཡོད་ད། སྔོན་མ་གི་ཁོ་རང་ད་མཆོད་རྟེན་འདྲ་བོ་དང་ག་རེ་ཡོད་ན་དེ་ཆེན་པོ་ཞིག་འོ་དེ་ཚོ་འདི་གི་ཤུལ་འདྲ་བོ་དེ་འདི་རེད་དོ། འོ་ད་འདི་ནས་ཡར་རྩེ་འགྲོ་ནས་བལྟས་སོང་ད་འདི་ཚོ་དེ། ད་གཞན་དག་ལོ་རྒྱུས་ཉམས་མྱོང་ལོ་རྒྱུས་ལ་སྦྱངས་དེ་འདྲས་ཅིག་དོ་སྣང་བྱེད་མཁན་ཅིག་ལ་གཞན་དག་ཕར་བཞག་འདི་འདྲས་གཅིག་རག་པ་ཡིན་ན་ཡོད་ར། ད་དེ་ག་བར་སླེབས་རེད་ག་རེ་བྱེད་སླེབས་རེད་འོ་དེ་ནི་དཔེ་ཞུ་ཅིག་དཔེ་ག་ད་དོགས་པ་དང་ད་དེ་ག་དུས་ཀྱི་སུའི་སྐབས་ལ་རེད་སུས་བཟོས་པ་རེད་ག་རེ་བྱེད་དུ་བཟོས་པ་རེད་དེ་ནི་མང་པོ་ཞིག་དཔེ་སླེབས་ཀྱི་ལ་རོ། ད་ང་ཚོ་འདི་ཚོ་འདི་བཀག་ལ་ག་སི་མང་པོ་འདུག་ད་དེ། སྔོན་མ་ཨ་ལེག་ཛན་ཌར་ཀ་ནིང་གམ་ལ་དེ་རྒྱ་གར་སླེབས་དགོས་སུ་དང་པོ་དང་པོ་དེ་ནི་རོ། ཁོ་ཚོས་ཨིང་ལན་ལ་ཨར་ཀོ་ལོ་ཇི་ཀལ་དེ་ཚོ་སར་ཝེ་བྱས་དངོས་ཚང་མ་དེ་འདྲས་བྱས། བྱས་ཏེ་ཁོ་ཧ་གོ་དེ་ཚོ་གལ་ཆེན་པོ་ཚང་མ་མཐོང་གོ་ར། ཨ་ནི་རྗེས་ནས་རྒྱ་གར་སླེབས་དགོས་སུ་རྒྱ་གར་གྱི་གནས་དེ་ཚོ་ཚང་མ་དེ་ནི་མཐོང་གི་འདུག་ཚང་མ། ཨ་ནི་ཁོ་དམག་མི་རེད་དེ་ཡིན་ན་ཁོ་དཔེ་ཁ་སོ་ད་ཁོ་རང་ཁོ་རང་ན་དཔེ་ང་ཚོ་ན་གཅིག་ལག་པ་ཟབ་རི་བྱ་ལ་ཡ་འཇོག་སྔོག་དེ་སྔོག་བྱས་ནས་འདི་ནི་སྔོག་ན་ག་རེ་དོན་འགྲོ་ན་ག་རེ་བྱེད་འགྲོ་མང་པོ་ཅིག་ད་ལྟ་སར་ན་འགྲོ་ད་དེ་ཚོ་མང་པོ་ཅིག་ཁོ་རང་རང་གིས་འགྲོ་སོང་བཏང་བྱས་ནས་སྔོག་ར། ད་དེ་ཚོ་ང་ཚོ་ད་ད་དེ། ད་དེའི་ནང་ནས་སྔོག་མར་མ་ད་དེ་ཕྱིར་སྔོག་བ་ནི་དེ་མཆོད་རྟེན་འདྲ་བོ་ད་ཁོ་རང་ག་རེ་ན་དེ་ཤུལ་རྒྱ་ཆེན་པོ་འདུག་དེ་གྲོགས་ཚར་སྐྱེ་ས་གི་གནས་རེད་ལ་འདི་མ་གཏོགས་ད་མིང་མིང་ཏག་ཏག་དེ་བྲིས་བཞག་རྒྱུ་ཅིག་ང་མཐོང་མ་མྱོང་། ཨ་ལེ་ལེ། ག་རེ་བྱས་ནས་ཆགས་རེད། ལ། ག་རེ་བྱས་ནས་ཆགས་རེད། ལོ་ལ་ཡིན། འདི་སྔོན་མ་ཡོད་ར་ད་རྒྱ་གར་གྱི་ཁོ་རང་དེ་ལ་མཉན་ཡོད་ལ་ད་ལྟ་དེ་ལ་ང་ཚོ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་ད་ཕ་གི་ལ་ང་ཚོ་རྒྱལ་བུ་རྒྱལ་བྱེད་ཀྱི་ཀུན་དགའ་ར་བའི་ཚལ་ལ་ཡོད། འདི་དེ་ལ་མ་ཤིང་དང་འདི་ཚོ་གི་སྔོན་ལ་གྲོང་ཁྱེར་དེ་ལ་ཡོད་རེད་ལ་འོ། འདི་ཕ་ཕྱོགས་ལ། དེ་ལ་ཡོད་པ་ཅིག་འདི་ཤིང་ནགས་རེད། གནས་དབེན་པ། སྔོན་མ་ཡིན་ན་ང་ཚོ་དགོན་པ་དེ་ཚོ་ཚང་མ་གནས་དབེན་པ་ལ་རྒྱག་གི་འདུག་འོ་གནས་དབེན་པ་ལ་རྒྱབ་འདི་ནི་བྱས་འོ་སོ་ཨ་ནི་དེ་ལ་རྗེས་སུ་ཨ་ནི་ག་ཚོད་ད། གཙུག་ལག་ཁང་སངས་རྒྱས་དང་སངས་རྒྱས་ཀྱི་སློབ་མ་དང་ད་ཅིག་ཉན་ཐོས་ང་ཚོ་སངས་རྒྱས་བྱས་སངས་རྒྱས་ཀྱི་ཨ་ནི་ག་ཚོད་ད། སློབ་མ་འཁོར་འཁོར་དང་ད་དེ་ཚོ་ཚང་མ་དེ་ལ་བཞུགས་ས་དང་དེ་ནས་བཟོས་འོ་སོ། ཨ་ནི་འདི་གི་གྲོང་ཁྱེར་དེ་ཚོ་ག་ལེ་ཚོས་ང་ཚོ་དེང་སང་སྐད་ཆ་བཤད་སྟངས་བྱས་ན་ཤིབ་བྱས་བྱས་ནས་དེ་ལ་དེ་ལ་ཆགས་བྱས་ཨ་ནི་དེ་ལ་གྲོང་ཁྱེར་ཆགས། འདི་གི་གྲོང་ཁྱེར་དེ་ནི་མེད་པ་ཆགས་འོ་དེ་ནི་བྱས་སོ་རེད་ཟེར་ལ་དེ་ཚོའི་བར་ལོ་རྒྱུས་འགྲོ་དང་དེ་ཚོ་ནང་ལ་འོ་དེ་ནི་ཡོད་རེད། དེང་སང་དེ་དེ་ལ་གོ་རེ་ཟེར་ད་གྲོང་ཁྱེར་ཆགས་འདི་ཚོ་ལ་ཞེ་དྲག་མི་འདུག་ཆགས་རེད་ཟེར་ལ། ད་དེ་ལ་ཏོག་ཙམ་མི་འདུག་ཆགས་རེད་ཟེར་ལ། ད་ང་ཚོ་དེ་ལ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ཡོད་ར། སྤྱིར་བཏང་འདིའི་གི་གནས་དེ་ཚོའི་སྐོར་དེ་ད་ཁྱེད་ཚོ་སློབ་ཚན་ནང་ལ་ཡོད། ཁྱེད་ཚོ་ཡུམ་སེ་ཀེན་ཡིན་ན་འགྲོ་ཚར་ར་སློབ་ཚན་ནང་ལ། འགྲོ་ཚར་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཁ་སོ་ད་མུ་སྟེགས་ཀྱི་སྟོན་པ་དྲུག་ཚར་བཅད་ཚུལ་གྱི་ལོ་རྒྱུས་ཡོད། སྟོན་པ་དྲུག་ཨ་ནི་དཔེ་ཁ་སོ་ད་ཚེས་པ་1་ནས་ཉི་མ་རེ་རེ་ལ་ད་སྦྱིན་བདག་མ་འདྲ་བ་བྱས་ཨ་ནི་ཅེ་ཆོ་འཕྲུལ་མ་འདྲ་བ་བྱས། འོ་དེ་འདྲའི་བསྟན་གྱིན་བསྟན་གྱིན་བསྟན་གྱིན་བྱས་བྱས་ནས་ཨ་ནི་ཚེས་པ་15་དང་བར་དུ་དེ་ནི་ཆོ་འཕྲུལ་བསྟན་བྱས་ནས་ཨ་ནི་ཕྱི་རོལ་མུ་སྟེགས་ཀྱི་སྟོན་པ་དྲུག་པོ་དེ་ཚོ་ཨ་ནི་ཁ་སོ་ད་ཚར་བཅད་རེད་ཟེར་ལབ་རོ། འོ་དེ་བཅད་ཡ་གི་ང་ཚོ་ད་ལྟ་གི་ད་ལྟ་ཆོས་འབྱུང་འདི་ནང་ལ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་འོ་དེ་ཚོའི་ནང་ལ་ཡོད། ཨ་ནི་དེ་གི་ད་ལོ་རྒྱུས་རྣམ་ཐར་འདྲ་བོ་ཚང་མ་ཞུ་མ་དགོས་བྱས། ཨ་ནི་ཡུམ་ཕ་ཟེར་གཅིག་བྱས་ན་འགྲོ་ཚར་ཡང་གཅིག་བྱས་ན་འགྲོ་རྒྱུ་ལྷག་དེ་ན་གང་ཤེས་འོ་དེ་ཚར་རེད། ཨ་ནི་འོ་དེ་བྱས་ད་དུས་རྒྱུན་ང་ཚོ་དེ་བཤད་པ་གོ་ས་ག་རེ་བཤད་དགོས་ཟེར་ལབ་གོ་ས་དང་པོ། སངས་རྒྱས་སངས་རྒྱས་ནས་ཝཱ་ར་ཎ་སི་ལ་ཁ་སོ་ད་ཝཱ་ར་ཎ་སི་ལ་ཕེབས། ཝཱ་ར་ཎ་སི་ལ་འཁོར་ལྔ་སྡེ་བཟང་པོ་ཆོས་གསུངས། འཁོར་ལྔ་སྡེ་བཟང་པོ་ནས་ཨ་ནི་ཉེ་བའི་ལྔ་སྡེ་བྱས། འདི་ནས་ཝཱ་ར་ཎ་སི་གི་ཨ་ནི་པའི་ཁ་སོ་ད་གྲགས་པ་ལ་སོགས་པ་དེ་ཚོ་གི་ཨ་ནི་པའི་60་བྱས། ཨོ་འདི་ཚོ་བྱས། ཨ་ནི་འདི་ནས་པའི་གི་ཁ་སོ་ད་དགྲ་བཅོམ་པ་60་ཆགས། ཨ་ནི་འདི་ནས་ཚུར་ང་ཚོ་བོདྷ་ག་ཡ་ཕྱོགས་ལ་ཕེབས། བོདྷ་ག་ཡ་ཕྱོགས་ལ་ཕེབས་བྱས་ནས་ཕ་གི་ལ་ང་ཚོ་ཆུ་ཀླུང་འོད་སྲུང་དང་ག་ཡ་འོད་སྲུང་དང་ལྟེང་རྒྱས་འོད་སྲུང་ཡོད། འོ་འདི་ཚོ་གི་སློབ་མ་500་བྱས། འདི་ནས་ཨ་ནི་འདི་ཚོ་འདི་ནས་ཚུར་ཕེབས་བྱས་ནས་ང་ཚོ་རྒྱལ་པོའི་ཁབ་ལ་ཕེབས། རྒྱལ་པོའི་ཁབ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཐུག་འཕྲད་གནང་། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ཐུག་འཕྲད་གནང་ནས་ཕ་གིར་ང་ཚོ་གི་ད་མཆོག་ཟུང་གཉིས་ལ་གི་ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོ་བཏུལ། ཨ་ནི་དེ་ཚོ་བཏུལ་བྱས་ནས་ཨ་ནི་ཕ་གིར་ཁ་སོ་རེད་ད། སངས་རྒྱས་ཀྱི་སློབ་མ་དེ་ཚོ་མང་པོ་ཞེ་པོ་ཆགས། འོ་དེ་འདྲ་བྱས་འགྲོ་སོང་། རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཚོ་ཨ་ནི་སངས་རྒྱས་ཀྱི་སྦྱིན་བདག་ཆགས། འོ་དེ་འདྲ་བྱས་འགྲོ་སོང་། ཨ་ནི་དེའི་སྔོན་ལ་སངས་རྒྱས་བཅོམ་ལྡན་འདས་མ་ཕེབས་ཀྱི་སྔོན་ལ། ཨ་ནི་པའི་ཁ་སོ་སྐབས་དེ་དུས་ཀྱི་ད་རྒྱལ་པོ་འདྲ་བོ་དང་དེ་ཚོ་ཚང་མ་གྲངས་ཅན་པ་དང་སྐྱེ་དགུ་པ་དེ་ཚོ་གི་སྦྱིན་བདག་ཆགས་བསྡད་ཡོད་རེད་ཟེར་ལབ། ད་ག་ལེ་ག་ལེ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གིར་ཆོས་གསུངས་པའི་ཁ་སོ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་རྒྱུ་དེ་ཚོ་ལ་དཔེ་ཁོ་རང་ཚོ་གི་ད་དད་མོས་ཞེ་པོ་སྐྱེས། ཨ་ནི་མི་མང་དེ་ཚོ་མང་པོ་སྐྱེས། ཨ་ནི་པའི་ཁ་སོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཆགས། དེ་མི་ཚད་རྒྱལ་པོ་དེ་ཚོ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་ཆགས། འོ་དེ་ནི་བྱེད་འགྲོ་བ་སོ། ཨ་ནི་དཔེ་ཁ་སོ་ད་སྐབས་དེ་དུས་ཧིན་དུ་གི་ད་གྲུབ་མཐའ་མ་འདྲ་བ་དྲུག་ཡོད་ར། འོ་དེ་ཚོ་གི་ཚང་མ་ཁ་མཐུན་བྱེད་བྱེད་ད་ང་ཚོ་དཔེ་ཁ་སོ་ད་ང་ཚོ་གི་སློབ་མ་དེ་ཚོ་ཚང་མ་གོ་ཏ་མ་གི་འཕྲོག་འགྲོ་གི་འདུག་ད་ནང་བཞིན་གྱི་ང་ཚོ་གི་སྦྱིན་བདག་དེ་ཚོ་ཚང་མ་ཁ་སོ་ད་གོ་ཏ་མ་གི་འཕྲོག་འགྲོ་གི་འདུག་ད་ཁོ་ང་ཚོ་ཚར་སྐྱེལ་འོ་འདུག་མེད་པ་བཟོ་འོ་འདུག་འོ་དེ་བྱེད་བྱེད་ནི་ཁོ་ཚོ་ཁ་མཐུན་བྱེད་བྱེད་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡར་ཞུས་བྱེད། རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཁོ་སངས་རྒྱས་ཡིན་ལབ་འོ་ཟེར། ང་ཚོ་ལ་མཐུ་དང་ནུས་པ་ཡོད། ཁོ་ལ་མཐུ་དང་ནུས་པ་ཡོད་ལབ་འོ་ཟེར། ད་ང་ཚོ་དངོས་གནས་དྲང་གནས་ཨ་ནི་དཔེ་ཁོ་ད་བསྡུར་གི་ཡིན། བསྡུར་བྱས་ནས་ཨ་ནི་དཔེ་སུ་ཕམ་པ་ཡིན་ན་ཨ་ནི་དཔེ་ཁ་སོ་ད་མེད་པ་བཟོ་ཚར་གཅིག་ཡིན། འོ་དེ་ནི་བྱས་ནས་ཡར་ཞུ་བ་སོ་ཨ་ནི་གཟུགས་ཅན་སྙིང་པོ་ད་ཁྱེད་རང་ཚོ་ཡོང་མ་རེད་བཞག་ཤོག་ཟེར་ལབ། འོ་དེ་ནི་བྱས་ནས་ཨ་ནི་དཔེ་ཁ་སོ་ད་ཐེངས་མ་དང་པོ་ཁས་མ་ལེན། གཉིས་པ་ཡར་ཞུ་ཡོང་བ་སོ་ཨ་ནི་ཝར་ནིང་སྤྲད་རེད་ཟེར་ལབ་རེད། ཨ་ནི་གསུམ་པ་བཤད་ཡོང་སོ་ཨ་ནི་ཁྱེད་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་དཔེ་ཁ་ད་དེ་ནི་ཁ་བརྡ་དེ་དེ་ནི་ཡོང་གི་མ་རེད། དེ་དཔེ་ཁ་སོ་ད་ང་ཚོ་ཡིན་ན་དཔེ་ཁྱེད་རང་ཚོ་ཁ་ཚོན་གྱི་བསྡད་ཤོག་ཡང་བསྐྱར་དེ་སྐད་ཆ་དེ་ང་བཤད་ཡོང་ན་ཨ་ནི་དཔེ་ཁྱེད་རང་ཚོ་ནི་བཞག་གི་མིན་ད། འོ་དེ་འདྲ་བྱས་ནས་བཤད་རེད་ཟེར་ལབ་རེད། ཨ་ནི་དེ་ནས་ཁ་སོ་ན་ད་ཕྱི་རོལ་མུ་སྟེགས་ཀྱི་གྲུབ་མཐའ་དྲུག་པོ། ཕྱི་རོལ་མུ་སྟེགས་ཀྱི་གྲུབ་མཐའ་དྲུག་པོ་ལབ་སོ་རྒྱ་གར་ཧིན་དུ་གི་ད་ཆོས་ལུགས་དེ་ཚོའི་གྲུབ་མཐའ་འཛིན་མཁན་དྲུག་ཡོད་ར། འོ་དེ་ཚོ་གི་ད་མ་རེད། རྒྱལ་པོའི་ཁབ་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ད་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་སོ་ད་ཁོ་ཅ་ལག་ཆགས་ཚར་ཤག་ད་ཁོས་གི་དཔེ་ང་ཚོ་ལ་དེ་རེ་བ་མི་འདུག་ད་ང་ཚོ་མཉན་ཡོད་ལ་འགྲོ་བྱས་ནས་རྒྱལ་པོ་གསལ་རྒྱལ། རྒྱལ་པོ་གསལ་རྒྱལ་ཡོད་རེད། རྒྱལ་པོ་གསལ་རྒྱལ་ལ་འགྲོ་བྱས་ནས་ཨ་ནི་ང་ཚོ་ཡར་ཞུས་བྱས་ནས་རྒྱལ་པོ་གསལ་རྒྱལ་གྱིས་ཨ་ནི་ཁ་སོ་རེད། ད་ང་ཚོས་རྩོད་པ་བྱེད་ཡག་གི་འོ་དེ་ནི་ཞུས་པ་ནི་དེ་བྱེད་ཀྱི་རེད་ཅེས། ཨ་ནི་གསལ་རྒྱལ་ལ་དེ་ལ་མཉན་ཡོད་ལ་དེ་ལ་ཡོང་བྱས་ནས་ཨ་ནི་རྒྱལ་པོ་གསལ་རྒྱལ་ལ་ཨ་ནི་ཁ་སོ་རེད། ད་ཡར་ཞུས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོས་རྫུ་འཕྲུལ་ནུས་པ་ཞེ་པོ་ཡོད་ལབ་པ་རེད། ང་ཚོ་ལ་དཔེ་ཡོད་ལབ་པ་རེད། ང་ཚོ་དངོས་གནས་དྲང་གནས་ཨ་ནི་དཔེ་ག་ད་སུ་མཁས་ཀྱི་འདུག་སུ་ཕམ་གྱི་འདུག་ཕམ་པ་དེ་མེད་པ་བཟོ་གི་ཡིན། མཁས་ཡག་འདུག་དེ་བསྡད་ཀྱི་ཡིན། འོ་དེ་ནས་བྱས་ནས་རྒྱལ་པོ་གསལ་རྒྱལ་ལ་ཡར་ཞུ། རྒྱལ་པོ་གསལ་རྒྱལ་གྱིས་ཨ་ནི་དཔེ་ག་སོ་ད་ཞལ་བཞེས་གནང་བྱས་ནས་ཨ་ནི་དེ་ལ་ག་སོ་ད། ཕྱི་རོལ་མུ་སྟེགས་ཀྱི་སྟོན་པ་དྲུག་དང་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཨ་ནི་དཔེ་རྩོད་ཡག་གི་ད་གྲ་སྒྲིག་འདྲ་བོ་དང་དེ་ཚོ་ཚང་མ་གནང་བྱས་ནས་ཨ་ནི་དེ་ནས་བྱས་ནས་ཨ་ནི་ག་སོ་ད་རྩོད་ཡོང་བ་ག་སོ་ང་ཚོ་ཆོ་འཕྲུལ་ཚེས་པ་1་ནས་བྱས་ནས་15་བར་དུ་བྱས་བྱས་ནས་ཨ་ནི་དཔེ་ཆོ་འཕྲུལ་འདྲ་མི་འདྲ་བསྟན་བྱས་ནས་ཨ་ནི་ཕྱི་རོལ་མུ་སྟེགས་ཀྱི་སྟོན་པ་དྲུག་ཚར་བཅད་པ་རེད། ད་ང་ཚོ་དེང་སང་ཡིན་ན་དཔེ་ག་སོ་ད་ཅིག་དགེ་ལུགས་འདྲ་བོ་དང་དེ་ཚོ་གི་ནང་ནས་ཆོ་འཕྲུལ་དུས་ཆེན་ལ་ནི་ད་སྲུང་བརྩི་ཞུ་བསྡད་ཡོད་ར། འོ་འདི་གི་ད་དཔེ་ཁོ་ཚོ་ཚང་མ་ག་སོ་ད། སྐབས་དེ་དུས་སངས་རྒྱས་ཀྱིས་ད་ཅིག་འདི་འདྲའི་གི་མཐུ་དང་ནུས་པ་བྱིན་རླབས་འདི་འདྲའི་དེ་ག་སོ་སྔོན་མ་ཕྱི་རོལ་པ་ཁོ་རང་ཚོ་ལ་ད་ཅིག་མཐུ་དང་ནུས་པ་ཡོད་རྒྱུ་དེ་ཚོ་འདིའི་སྒང་ལ་སྐྱེས་ག་སོ་ད་བསྟན་ཡ་མེད་པ་ཆགས་ཀྱིན། ཨ་ནི་ཁོ་ཚོ་ཚང་མ་ཤོར་ནས་ཨ་ནི་འདི་ནས་བྱས་ནས་ཨ་ནི་ག་སོ་ད་ཕྱི་རོལ་མུ་སྟེགས་པའི་གི་སྟོན་པ་དྲུག་ཚར་བཅད་པ་རེད་ཟེར་ལབ། ཨ་ནི་འདི་ནས་ང་ཚོ་གི་དཔེ་དེ་ཡོད། དེ་ཚོ་གི་ང་ཚོ་ད་སང་ཉིན་འགྲེམས་སྟོན་ཁང་དེ་ཚོ་ནས་འགྲོ་ནས་ལྟ་ན་ཡོད་རེད། དཔེ་སངས་རྒྱས་ཀྱི་ད་རྫུ་འཕྲུལ་དེ་ཚོ་བསྟན་ཡོང་གི་མཚམས་མཚམས་ག་སོ་ན་སྐུ་གདུང་ནས་མེ་འབར་ཞིང་སྐུ་སྨད་ནས་ཆུ་རྒྱུག་པ་ལ་ཡ་རུང་ད་ཆུ་དཔེ་ཆོ་འཕྲུལ་དཔེ་ཡ་མ་གཟུགས་དེ་ནི་བསྟན་རེད་ལབ་ཡ་དེ་ཡོད། ང་ཚོ་སྐུ་དེ་ཚོ་བཞེངས་བྱས་ཆོག་སྔོན་མ་གི་སྐུ་དེ་ཚོ་བཞེངས་བྱས་ཆོག་བལྟ་བ་ན་དེ་ནས་ཕག་ཐག་གཡས་གཡོན་ནས་མེ་ཡར་འབར་བསྡད་ཆོག་དེ་འདྲ་ཡོད། སྐུ་དེ་ཚོ་ཏོག་ཙམ་ཁ་སོ་བར་སྣང་ཁང་ལ་ཡར་མཆོངས་བསྡད་ཆོག་རོ། རྐང་པའི་གི་མཐིལ་དེ་ཚོ་ནང་ཚང་མ་མར་ཆུ་རྒྱུག་བསྡད་ཆོག་དེ་འདྲ་ཡོད། སྐུ་གདུང་ནས་ཨ་ནི་མེ་འབར་ཞིང་སྐུ་སྨད་ནས་ཆུ་འཛག་པའི་དེ་འདྲའི་གི་ད་ཆོ་འཕྲུལ་འདྲ་བོ་དང་དེ་འདྲའི་འདྲ་མི་འདྲ་མང་པོ་བསྟན་འགྲོ་རྒྱུ་ཡོད་ར། འོ་དེ་འདྲ་བྱས་བྱས་ནས་ཨ་ནི་ཁ་སོ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོར་བསྡུས་ན་ང་ཚོ་གི་ད་གནས་དེ་འདི་བྱེད་ས་དེ་རེད་ཟེར་ངོ་སྤྲོད་བྱེད་ཡ་གནས་རོ། འདི་གནས་དེ་ཧ་གོ་སོང་ན་ཨ་ནི་ལོ་རྒྱུས་དེ་ད་སོ་སོ་ང་ཚོ་དེབ་ནང་ལ་ཡོད་རོ། དེ་ཚོ་ཁྱེད་ཚོ་སྦྱང་སྦྱང་ཡོད་རེད། ཨ་ནི་དེ་ཚོ་གོ་ད་ནས་གཟིགས་ན་འགྲིག་རོ། འོ་དེ་བྱས་ནས་ཕྱི་རོལ་མུ་སྟེགས་པའི་གི་ཨ་ནི་སྟོན་པ་དྲུག་ཚར་བཅད་ས་གི་གནས་དེ་རེད་ཟེར་ལ་རེད། ད་ཡིན་ན་ང་ཚོ་གི་འདི་གནས་འདི་ད་ལྟ་དཔེ་ཁ་སོ་ཨར་ཀོ་ལོ་ཇི་ཁལ་གི་ཚང་མ་ཁ་སོ་ད་སྔོག་འདོན་བྱས་བྱས་ནས་འདི་ནང་ནས་ག་རེ་རག་རྒྱུ་ཡོད་མེད་དང་ག་རེ་ཡིན་མིན་དང་ག་རེ་ཅིག་བྱས་འདི་ད་ལྟ་ཁ་སོ་ནས་ཅི་ཡ་ཁ་སོ་ད་དེ་བྱས་མི་འདུག་ཁོ་འདི་སྒང་དེ་ཚོ་གསར་པ་འགྲོ་ད་དེ་ནི་དཔེ་སོ་བཟོས་བཞག་ཡོད་མ་གཏོགས་དཔེ་དེ་ཚང་མ་རེ་རྡོག་རྡོག་འགྲོ་གི་འདུག་ཡིན་ཡང་དེ་ད་མཆོད་རྟེན་འདྲ་བོ་ཅིག་ཡིན་པ་ཐག་ཆོད་ད། མཆོད་རྟེན་འདྲ་བོ་དང་ཁོ་རང་ལྷ་ཁང་འདྲ་བོ་དང་ག་རེ་སྔོན་མ་གི་ཁ་སོ་ད་ང་ཚོ་འདི་ནས་ཕར་འགྲོ་དུས་ཀེ་སི་ཊི་ལ་ཡི་ཅོ་རེད། ད་ལྟ་སྔོན་མ་ཅོ་ཁང་གཅིག་གི་མཆོད་རྟེན་རྙིང་པ་འདྲ་བོ་དང་དེ་ཚོ་དང་ཚང་མ་རི་རྡོག་རྡོག་འདྲ་བོ་དེ་ཚང་མ་ས་དེ་ཚོ་དངོས་དེ་ནས་གཅིག་བལྟས་པ་ཡིན་ན་ནང་ལོགས་ལ་ཚང་མ་ཁ་སོ་རེད། ད་ལྷ་ཁང་བཟོ་ད་ད་གཅིག་མཆོད་རྟེན་འདྲ་བོ་དང་དེ་འདྲ་རེད་རེད་ད། འོ་དེ་འདྲ་འདྲ་བོ་ཅིག་རེད་ད། འདི་གི་ད་མདོར་བསྡུས་འདྲ་བོ་བཤད་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱི་རོལ་མུ་སྟེགས་པའི་སྟོན་པ་དྲུག་ཚར་བཅད་སའི་གི་གནས་དེ་རེད། འོ་དེ་དེ་ཅིག་ད་སོ་སོའི་སེམས་ལ་ངེས་པ་ཡིན་ན་ཨ་ནི་སོ་སོའི་ལོ་རྒྱུས་དེ་སྦྱང་བ་ག་སོ་ཨོ་གནས་འདི་ནས་ཅིག་ཡོད་ས་ཆ་འདི་ནས་ཅིག་ལ་ཡོད་བསམ་བསམ་ཅིག་འོ་དེ་གནང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཅིག་འདི་སྔོག་འདོན་འདྲ་བོ་བྱས་པ་ན་ལྷག་མ་ར་ད་ག་རེ་རག་གི་ཡོད་ག་འདྲ་ཡོད་མ་རེད། ད་ལྟ་ནི་གང་དུ་བཟོ་བལྟས་སོང་དེ་ཚང་མ་ཁ་སོ་ད་འདི་སྔོག་འདོན་བྱས་མི་འདུག་འོ་དེ་ནས་རེད།